བོད་ནང་འགྲོ་སྐྱོད་ཆོག་པ་བཟོ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། གཉིས་པ། བོད་ནང་རང་ལུས་མེར་སྲེག་གཏོང་མཁན་དང་ཞི་རྒོལ་གནང་མཁན་བོད་མི་ཚོར་དགོས་འདུན་བཏོན་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས། གསུམ་པ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལས་སྐྱོབ་རྒྱུའི་ཆེད། བོད་ནང་དྲག་པོའི་དམག་མི་ཕོན་ཆེན་བཏང་ཡོད་པ་དེ་དག་ཕྱིར་འཐེན་དགོས་པ། བོད་མི་ཚོར་འདོད་བློ་མ་ཁེངས་པའི་གནས་སྟངས་གང་ཆགས་ཀྱི་ཡོད་པ་དེ་དག་ལ་ཞིབ་འཇུག་བྱས་ཏེ། རང་དབང་གང་འཚམ་ཞིག་འཕྲལ་དུ་སྤྲད་དགོས། བཞི་པ། བོད་ཀྱི་དཀའ་རྙོག་དེ་བཞིན་འཕྲལ་ཕུགས་ཕུགས་རྒྱང་། བོད་ཀྱི་དཀའ་རྙོག་དེ་བཞིན་ཕུགས་རྒྱང་རིང་པོའི་ཐོག་ནས་སེལ་ཐུབ་རྒྱུའི་ཆེད། ༸གོང་ས་མཆོག་གི་སྐུ་ཚབ་བམ། ཡང་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་དུ་འཕྲལ་དུ་མིང་དོན་མཚུངས་པའི་བོད་རྒྱ་འབྲེལ་མོལ་འགོ་འཛུགས་བྱེད་དགོས་པ་བཅས། གོང་གསལ་རེ་འདུན་བཞི་འདི་བཞིན་རྒྱ་ནག་གི་སྲིད་འཛིན་དེ་ཉིད་རྒྱ་གར་དུ་ཕེབས་ཡོད་པར་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གསར་འགོད་གསལ་བསྒྲགས་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། སོག་པོའི་སློབ་གྲྭའམ་ཤེས་རབ་དགའ་ཚལ་སློབ་གླིང་གིས་བོད་དོན་ལས་འགུལ་སྤེལ་བ། ཕྱི་ལོ་2012་ཟླ་གསུམ་པའི་ཚེས་28་ལ་སྤེལ། ཟླ་འདིའི་ཚེས་26་ཉིན་རྒྱ་གཞུང་གིས་ངོ་རྒོལ་གྱིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་མཁན་འཇམ་དཔལ་ཡེ་ཤེས་ལགས་སུ་རྗེས་སུ་ཡི་རང་དང་། ཁོང་གི་ནང་མི་སྤུན་མཆེད་ལ་གདུང་སེམས་མཉམ་སྐྱེད་ཆེད། ཤེས་རབ་དགའ་ཚལ་སློབ་གྲྭའི་སློབ་མ་ཚོས་གོམ་བགྲོད་དང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་སོང་། དེ་ཡང་། ཟླ་འདིའི་ཕྱི་ཚེས་28་ཉིན་རྡ་སའི་ཉེ་འགྲམ་དུ་ཡོད་པའི་ཤེས་རབ་དགའ་ཚལ་སློབ་གྲྭའི། ཤེས་རབ་དགའ་ཚལ་སློབ་གླིང་གི་དགེ་ལས་སློབ་མ་400་བརྒལ་བས་སློབ་གྲྭ་ནས་འགོ་འཛུགས་ཀྱིས་གོམ་བགྲོད་བྱས་ཏེ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཟས་བཅད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་གའི་གསར་འགོད་པས་ཤེས་རབ་དགའ་ཚལ་སློབ་གླིང་གི་འགན་འཛིན་བུ་ཕྲུག་ཤེས་རིག་ལགས་སུ་ལས་འགུལ་དེའི་སྐོར་ལ་བཅར་འདྲི་བྱས་པར། ཁོང་གིས་རྩ་བའི་འཇམ་དཔལ་ཡེ་ཤེས་ལགས་བོད་མི་ཞིག་རེད། གཉིས་ནས་ཁོང་རང་ང་ཚོའི་སློབ་ཟུར་ཞིག་རེད། ཁོ་རང་ང་ཚོའི་སློབ་མ་ཡག་ཤོས་ཤིག་ཡིན། དེར་བརྟེན་ཁ་སང་ཁོ་རང་གིས་ཁ་ཆེམས་དོན་ཚན་ལྔ་ཅན་ཞིག་བཞག་སྟེ། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་རང་སྲོག་བཏང་བ་དེར། ང་ཚོ་ཚང་མས་རྗེས་སུ་ཡི་རང་དང་། ཤུལ་ལྷག་ཁོང་གི་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད། གོམ་བགྲོད་ཀྱིས་འདིར་འཛོམས་ཏེ། དགོང་མོ་ཆུ་ཚོད་5་པའི་བར་ཟས་བཅད་དང་དེ་རྗེས་བཀའ་འཁྲོལ་ཐོབ་ན་གཙུག་ལག་ཁང་ནས་མར་མེ་འཕྲུལ་འཁོར་གྱི་རྡ་ཤོད་བར་འགྲོ་འཆར་ཡོད་ཅེས་འགྲེལ་བརྗོད་བྱས་སོང་། འཇམ་དཔལ་ཡེ་ཤེས་ཁྱེད་རང་། འཇམ་དཔལ་ཡེ་ཤེས་ཁྱེད་རང་ཚོའི་སློབ་ཟུར་ཞིག་ཡིན་པའི་ཆ་ནས། ཁ་སང་ཁོང་གིས་རང་ལུས་མེར་སྲེག་གི་གནས་ཚུལ་དེ་གོ་དུས་ཚོར་བ་གང་འདྲ་བྱུང་སོང་ཞེས་དྲིས་པར་ཁོང་གིས། དངོས་གནས་ང་ནི་ཧང་སངས་སོང་། བདེན་སྲུང་ལ་སྐད་ཆ་དྲིས་ཏེ། ལོ་རྒྱུས་ལ་ལྟ་དུས་ཁོ་རང་རེད་འདུག་སྐབས་དེར་ང་ལ་བརྗོད་མི་ཤེས་པའི་ཚོར་བ་ཞིག་སྐྱེས་སོང་། གནས་ཚུལ་དེར་བསམ་བློ་འཁོར་ཏེ་ཉི་མ་གཉིས་གསུམ་ཞིག་ལ་གཉིད་ཁུག་མ་སོང་། ང་ཚོའི་གཟུགས་པོ་ལ་རྨ་ རྨ་ཆུང་ཆུང་ཞིག་བྱས་ནའང་དཀའ་ངལ་ག་ཚོད་ཅིག་འདུག་ཁོ་རང་གིས་སེམས་ཐག་གཙང་བཅད་ཀྱིས་རང་སྲོག་བློས་བཏང་བ་དེ་གཟི་བརྗིད་ཆེན་པོ་རེད་ཅེས་བརྗོད་སོང་། རྟའུ་འཇམ་དཔལ་ཡེ་ཤེས་ལགས་ནི་ཕྱི་ལོ་2006་ཕྱི་ཟླ་10་པའི་ཚེས་21་ཉིན་ཤེས་རབ་དགའ་ཚལ་སློབ་གླིང་དུ་སྒྲིག་ཞུགས་ཀྱིས་ལོ་ལྔའི་རིང་སློབ་སྦྱོང་མཐར་ཕྱིན་ཏེ། ཕྱི་ལོ་2010་ཟླ་11་པའི་ཚེས་3་ལ་སློབ་མཐར་ཕྱིན་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་སྡོད་བྱས་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྡ་སར་བོད་གཞུང་མང་གཉིས་ནས་བསྔོ་སྨོན་མཆོད་འབུལ། ཟླ་འདིའི་ཚེས་28་ཉིན་གྱི་ཕྱི་དྲོ་ཕྱག་ཚོད་3་དང་ཕྱེད་ཀའི་ནས་བོད་གཞུང་མང་གཉིས་ནས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་དོན་ཆེད་འཇམ་དཔལ་ཡེ་ཤེས་ལགས་སྐུ་གྲོངས་པར་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྐབས་དེར་རྡ་སའི་སེར་སྐྱ་མི་མང་ཧ་ཅང་མང་པོ་འཛོམས་ཡོད་པ་དང་། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་རྒྱལ་གཅེས་དཔའ་བོར་གདུང་སེམས་མཉམ་སྐྱེད་དང་། ནང་མིར་སྤུན་མཆེད་རྣམས་ལ་ཐུགས་གསོའི་གསུང་བཤད་གནང་ཡོད་པ་རེད། དེ་རྗེས་ཤེས་རབ་དགའ་ཚལ་སློབ་གླིང་གི་གོ་སྒྲིག་འོག་མར་མེ་ཁྲོམ་སྐོར་བྱས་པ་དང་སྦྲགས། མྱ་ངན་མཛད་སྒོ་ཞིག་བོད་ཁྱིམ་ཉིན་མོའི་སློབ་གྲྭའི་རྩེད་ཐང་དུ་འཚོགས་པ་དང་། རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཤེས་རབ་དགའ་ཚལ་སློབ་གླིང་ནས་ཡིན་པ་སོགས་ཁོང་གི་ལོ་རྒྱུས་ངོ་སྤྲོད་བོད་དབྱིན་གཉིས་ཀྱི་སྐད་ནང་བྱས་ཡོད་པ་རེད། སྐབས་དེར་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་རྒྱལ་གཅེས་དཔའ་བོ་ཁོང་དང་ཁོང་དང་འདྲ་བའི་དཔའ་བོ་གཞན་གྱིས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་སྐོར་གསུངས་པ་དང་། ད་རེས་རྒྱལ་གཅེས་དཔའ་བོ་ཁོང་འདས་གྲོངས་སུ་གྱུར་ཡོད་པ་དང་། ཉིན་མོ་དེ་ང་ཚོས་ངེས་པར་མ་བརྗེད་པར་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་སྐོར་གཏམ་བཤད་གནང་ཡོད་པ་རེད། མཐའ་དོན་བྱང་ཆུབ་སེམས་མཆོག་གི་སྨོན་ལམ་ཞིག་དང་སྦྲགས་མཇུག་བསྒྲིལ་ཡོད་པ་རེད། མཐའ་མའི་སྐྱབས་བཅོལ། ཕྱི་ལོ་2012་ཟླ་3་པའི་ཚེས་29། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་214་ནས། སྦེལ་ཀོབ་བོད་པའི་ཚོང་པའི་ལས་འགུལ། ཕྱི་ལོ་2012་ཟླ་3་པའི་ཚེས་28་ལ་སྤེལ། ཟླ་འདིའི་ཚེས་28་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལུགས་ཟུང་གཞིས་གྲོང་དང་པོའི་ཚོང་ཁང་དང་ས་ཁང་བདག་པོ་མི་གྲངས་53་གྱིས་བོད་དོན་ཆེད་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་དེ་སྤེལ་དགོས་དོན་དང་པོ། བོད་ནང་གི་ཛ་དྲག་གནས་སྟངས་ལ་སྐྱིད་སྡུག་མཉམ་མྱོང་། གཉིས་པ། རྟའུ་འཇམ་དཔལ་ཡེ་ཤེས་ལགས་ཀྱིས་གཙོས་པའི་བོད་དོན་ཆེད་རང་ལུས་མེ་རུ་སྤར་མཁན་རྣམས་ལ་གདུང་སེམས་མཉམ་སྐྱེད། གསུམ་པ། མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་དགོས་པ་བཅས་ཀྱི་ཆེད་དུ་ཡིན་པ་དང་། ཉིན་དེར་ཟས་བཅད་ཀྱི་བསྔོ་སྨོན་བཏོན་ནས་བསྡད་ཡོད་པ་རེད། གཞན་ཡང་ཉིན་མོ་འདིར་ས་གནས་ཀྱི་མཉམ་འབྲེལ་དང་སྒེར་པ་བཅས་ཀྱི་ཚོང་ཁང་ས་ཁང་ཚང་མ་སྒོ་བརྒྱབ་སྟེ་བོད་དོན་ལས་འགུལ་སྤེལ་བཞིན་ཡོད་པ་རེད། མེ་སུར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཞལ་ཆེམས་སྒྲུབ་ཐུབ་ན་དགོས་འདུན་ངོ་མ་ཞུས་པ་རེད། ཟླ་འདིའི་ཚེས་28་ཉིན་གྱི་ཕྱི་དྲོ་ཆུ་ཚོད་5་པའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་ གཞོན་ལྷན་དང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་དོན་ཆེད་རང་ལུས་མེར་སྲེག་བཏང་བའི་རྟའུ་འཇམ་དཔལ་ཡེ་ཤེས་སྐུ་གྲོངས་པར་གདུང་སེམས་མཉམ་སྐྱེད་ཀྱི་བསྔོ་སྨོན་ཞིག་ཚོགས་སོང་། ཚོགས་དུས་དེར་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་པད་མ་བདེ་ལེགས་དང་། པད་མ་བདེ་ལེགས་དང་། ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན་ཚེ་དབང་དངོས་གྲུབ་དང་། བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ཕུན་ཚོགས་ཚེ་རིང་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་དང་། ཚོགས་པ་སྡེ་ཚན་ཁག་གི་མི་སྣ་དང་མི་མང་400ལྷག་འདུ་འཛོམས་བྱུང་སོང་ལ། ས་གནས་གཞོན་ལྷན་གྱི་བསླབ་སྟོན་པ་བློ་བཟང་རྡོ་རྗེ་ལགས་ནས་ཚོགས་འདུ་ངོ་སྤྲོད་སྐབས། རྟའུ་འཇམ་དཔལ་ཡེ་ཤེས་ཀྱིས་བོད་རང་དབང་འཐབ་རྩོད་ཆེད་རང་ལུས་མེར་སྲེག་བཏང་བའི་བརྒྱུད་རིམ་དང་འབྲེལ་བའི་ངོ་སྤྲོད་བྱས་རྗེས། འཇམ་དཔལ་ཡེ་ཤེས་ལགས་ཀྱིས་བཞག་པའི་ཞལ་ཆེམས་དེ་སྒྲོག་སྦྱང་བྱས་ནས། ང་ཚོས་ཁོང་གི་ཞལ་ཆེམས་དོན་ཚན་ལྔ་ཅན་འདི་སྒྲུབ་ཐུབ་པ་ཡིན་ན། ཁོང་ལ་གུས་འདུད་ངོ་མ་དེ་ཞུས་པ་རེད་ཅེས་དང་། ང་ཚོས་རང་ཉིད་ལ་གནད་དོན་གཞན་གྱི་དབང་གིས་བོད་དོན་ལ་སེམས་ཤུགས་མེད་པ་སོགས་བྱུང་བའི་སྐབས་སུ། ཞལ་ཆེམས་འདི་བསྐྱར་ཀློག་གིས་ནང་དོན་ཡིད་ལ་དྲན་པ་བྱས་ནས། བོད་དོན་ལ་སེམས་ཤུགས་སྐྱེད་དགོས་ཀྱི་རེད། ང་ཚོར་འདི་ལས་ལྷག་པའི་བསམ་བློ་གཏོང་ས་དང་། འདི་ལས་ལྷག་པའི་སེམས་ཤུགས་སྤེལ་ཐབས་ཤིག་ཡོད་པ་མ་རེད་ཅེས་གཏམ་བཤད་སྤེལ་ཡོད་པ་རེད། ད་དུང་། ཉེ་བའི་ལོ་ཟླ་འདི་དག་གི་ནང་ལ། བོད་ཕྱི་ནང་གཉིས་ནས་རང་ལུས་མེ་རུ་སྤར་བ་འདིས། བོད་ཕྱི་ནང་གཉིས་ཀྱི་སྐྱིད་སྡུག་གཅིག་པ་དང་རྡོག་རྩ་གཅིག་སྒྲིལ་དང་། མངོན་འདོད་གཅིག་པ་ཡིན་པ་བསྟན་ཡོད་པ་དང་། བོད་མིའི་ཚེ་སྲོག་གི་འགན་ཁུར་ཚང་མ་རྒྱ་ནག་གཞུང་གིས་འཁུར་དགོས་ཀྱི་ཡོད་ཅེས་དང་། ཡོད་ཅེས་ཀྱང་བསྒྲགས་ཡོད་པ་རེད། མེ་སོར་གསར་འགོད་པས་མཐའ་མའི་བསྐྱར་བཅོས། ཕྱི་ལོ་2012ཟླ་གསུམ་པའི་ཚེས་29ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བལ་ཡུལ་དུ་བོད་མི་ཞིག་ཉེན་རྟོག་པས་བཀག་ཉར། ཕྱི་ཚེས་28ཉིན་བལ་ཡུལ་ནས་བོད་དོན་ལས་འགུལ་བ་སྐལ་བཟང་བཀྲ་ཤིས་ཀྱིས་འགྲེལ་བརྗོད་བྱས་དོན། ད་རེས་ཞོགས་པ་ཆུ་ཚོད་11ཙམ་ལ་བོད་མི་གཞོན་སྐྱེས་ཤིག་གིས་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱི་སྐུ་པར་ས་ཁང་དང་ཚོང་ཁང་སོགས་ལ་འགྲེམས་བཀྲམ་བྱེད་བཞིན་པའི་སྐབས་སུ། མཆོད་རྟེན་བྱ་རུང་ཁ་ཤོར་གྱི་ས་གནས་ཉེན་རྟོག་པ་དང་དམག་མིས་བཀག་ཉར་ཁང་དུ་ཁྲིད་ནས་ཉེས་རྡུང་དྲག་པོ་བཏང་ཡོད་འདུག་ཁོང་ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་གྱི་བཀག་ཉར་ཁང་དུ་ཡོད་རེད་ཅེས་བརྗོད་སོང་། བཀག་ཉར་བྱས་པའི་མི་དེ་མིང་ཤེས་མ་སོང་། ད་ལྟ་བོད་མི་སྡོད་སའི་ས་ཆ་གནད་འགག་ཚང་མར་ཉེན་རྟོག་པ་རྒྱ་མཚོ་མང་པོས་བོད་པའི་ལས་འགུལ་སྤེལ་ཐོག་གིས་སྐོར་སྲུང་བྱས་ནས་འགྲོ་འདུག་ཁག་པོ་འདུག་པས་ཤེས་མ་སོང་ཞེས་བརྗོད་སོང་། མཐའ་མའི་བསྐྱར་བཅོས། ཕྱི་ལོ་2012ཟླ་གསུམ་པའི་ཚེས་29ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ད་རེས་ཡང་མཐོ་རིམ་སློབ་མ་ངོ་རྒོལ་བ་བཀག་ཉར་བྱས་སོང་། ཉེ་ཆར་འཛིན་བཟུང་བྱས་པའི་བོད་མི་དག་མུ་མཐུད་དུ་ཏི་ཧར་བཙོན་ཁང་དང་ཅ་ན་ཀ་པུ་རི་གཉིས་སུ་བཀག་ཉར་བྱས་འདུག་ལ། ད་རེས་མུ་མཐུད་མཐོ་རིམ་སློབ་མ་ཁག་ཅིག་བཀག་ཉར་བྱས་འདུག་དེ་ཡང་ཟླ་འདིའི་ཚེས་28ཞོགས་པར་ལྡི་ལིའི་མཐོ་སློབ་མདུན་ཁང་གི་སློབ་ཕྲུག་ཕོ་མོ་20ཙམ་གྱིས་མཐོ་སློབ་ཏུ་ཛ་དྲག་གི་ཡིག་རྒྱུགས་ཡོད་པར་ཁ་གཡར་ནས། རྒྱ་གར་གྱི་ དམག་མིའི་རླངས་འཁོར་གྱིས་སོ་སོའི་མཐོ་སློབ་བར་དུ་བསྐྱལ་འདུག་ལ། དེ་ནས་སོ་སོའི་བྱེད་ཐབས་འདྲ་མིན་བརྒྱུད། བྲོས་བྱོལ་གྱི་མཐོ་རིམ་སློབ་མ་14་ལྡི་ལིའི་ཇན་ཏར་མན་ཏར་ལ་སླེབས་ནས་ཧུ་ཅིན་ཐོ་ལ་སྐད་འབོད་ངོ་རྒོལ་བྱས་འདུག་འོན་ཀྱང་གློ་བུར་དུ་འཛིན་བཟུང་གིས་བཙོན་ཁང་དུ་བཀག་ཉར་བྱས་འདུག་དེ་བཞིན་དུ་ད་རེས་ཉིན་གུང་བོད་རིགས་སྨན་ཤོད་བུ་མོ་ཁ་ཤས་དང་། གཞན་ལྡི་ལི་ལས་ཀ་བྱེད་བཞིན་པའི་ཕོ་གསར་ཁ་ཤས་རྒྱ་གར་བྱང་ཤར་ཕྱོགས་ཀྱི་North East རྒྱ་གར་བར་འཛུལ་ནས། རྒྱ་གར་བར་འཛུལ་ནས་རྒྱ་གར་གྲོས་ཚོགས་ར་བའི་སྤྱི་ལེ་1་མ་ཟིན་ཙམ་གྱི་སར་སླེབས་འདུག་ལ། དེ་རུ་ཁོང་ཚོའི་བསམ་པ་ཞིག་གི་ཐོག་སྲིད་འཛིན་ཧུ་ཅིན་ཐོ་ངོ་རྒོལ་གྱི་འཕྲེད་དར་བཅངས་ནས་ངོ་རྒོལ་བྱས་འདུག་ལ། ད་ལྟ་ཁོང་ཚོ་ཡང་བཙོན་ཁང་དུ་བཀག་ཉར་བྱས་འདུག་གནས་ཚུལ་དེ་དང་འདྲ་བ་ཞིག་ལ། ཟླ་འདིའི་ཚེས་28་དགོང་མོ་ཕྱག་ཚོད་4་དང་སྐར་མ་20་ཡས་མས་སུ་མཐོ་སློབ་ཀྱི་བུ་10་ལྷག་རྒྱ་གར་བྱང་ཤར་ཕྱོགས་ཀྱི་North East རྒྱ་གར་བར་འཛུལ་ནས་ཐད་ཀར་ཧུ་ཅིན་ཐོ་སྡོད་སའི་མགྲོན་ཁང་ཨོ་བྷི་རོའི་དུ་སྤྲོ་སྐྱིད་གཏོང་མཁན་གྱི་མིང་ཐོག་ཏུ་ཕྱིན་འདུག་མོད། མགྲོན་ཁང་ཉེ་སར་འབྱོར་སྐབས་ཁོང་ཚོ་སྔོག་བཤེར་བྱེད་སྐབས་ཁོང་ཚོའི་ལུས་སྟེང་དུ་བྲིས་པའི་འབོད་ཚིག་དང་བོད་ཀྱི་རྒྱལ་དར་སོགས་མཐོང་ནས་དེ་མ་ཐག་འཛིན་བཟུང་བཀག་ཉར་བྱས་འདུག་སང་ཉིན་ཚེས་30་ནས་བཟུང་ཧུ་ཅིན་ཐོ་ཕྱིར་ལོག་པ་དང་། སྔར་བཞིན་བོད་མི་རྣམས་ལ་དམ་དྲག་དང་འཛིན་བཟུང་། དམ་དྲག་དང་འཛིན་བཟུང་མེད་པར་བཤད་བཞིན་འདུག་འོན་ཀྱང་། བཙོན་དུ་ཡོད་པ་རྣམས་གློད་གྲོལ་ནམ་གཏོང་ད་དུང་གསལ་ཁ་གང་ཡང་མི་འདུག་གནས་ཚུལ་མཁོ་སྤྲོད་པ་བཀྲ་རི་ཐོགས་མེད། མཐའ་མའི་སྐད་ཆ་ཕྱི་ལོ་2012་ཟླ་3་པའི་ཚེས་30། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་216་ནས། རང་དབང་གི་འོད་སྣང་རི་བོའི་ས་གཞི་འཕྲོས་པ། ཕྱི་ལོ་2012་ཟླ་3་པའི་ཚེས་28་ལ་སྤེལ། རྩོམ་པ་པོ་ཚེ་རིང་འོད་ཟེར། བསྒྱུར་བ་པོ་སྒྲོལ་དཀར། ཕྱི་ཚེས་26་གི་ཉིན་མོ་དེར་བོད་མིར་རང་སྲེག་ངོ་རྒོལ་བྱས་པའི་གནས་ཚུལ་ཞིག་བསྐྱར་དུ་ཁྱབ་ཡོད། དེ་ནི་ཕ་ཡུལ་ཁམས་རྟའུ་ནས་ཁ་བྲལ་ཏེ། རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ལོ་ཤས་སོང་བའི་གཞོན་སྐྱེས་ཁམས་པ་འཇམ་དཔལ་ཡེ་ཤེས་ལགས་ཡིན་ཞིང་། དང་ཐོག་ཕ་མ་དང་ཁ་བྲལ་བའི་སྐབས་ཁོང་ལོ་20་མ་གཏོགས་སླེབས་མེད། ཁོང་ནི་ལྡི་ལིར་རང་ལུས་མེར་སྲེག་བཏང་བ་ཞིག་ཡིན་པ་དང་། སྐབས་དེ་དུས་བཙན་བྱོལ་དུ་ཡོད་པའི་བོད་མི་བརྒྱ་ཕྲག་ཁ་ཤས་ནས་རྒྱ་གར་ལ་རྒྱལ་དོན་གྱི་ཚོགས་འདུར་འབྱོར་ལ་ཉེ་བའི། རྒྱལ་དོན་གྱི་ཚོགས་འདུ་འབྱོར་ལ་ཉེ་བའི་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་ལ་ངོ་རྒོལ་བྱེད་བཞིན་ཡོད། དེར་བརྟེན་རང་ལུས་མེར་སྲེག་བཏང་ཡུལ་ས་གནས་རང་ནས་བརྒྱབ་པའི་འདྲ་པར་མང་པོ་ཞིག་འཛམ་གླིང་ས་ཕྱོགས་གང་སར་ཁྱབ་ཡོད་པ་རེད། གནས་ཚུལ་ནང་བཀོད་པར། དགོངས་པ་རྫོགས་པའི་འཇམ་དཔལ་ཡེ་ཤེས་ལགས་ནི་འགྲོ་བ་མིའི་ཐོབ་ཐང་གི་དཔལ་འབར་ཞིག་ཡིན་ཞིང་། འབར་བཞིན་ཡོད་པའི་ལུས་པོ་ཡོངས་ཀྱི་མེ་ལྕེ་ཡི་འཚོ་བ་དངོས་སྣང་གི་འཛམ་གླིང་གི་མུན་ནག་ཁྲོད་སེར་པོ་འཕྲོས་པ་གནང་ཡོད་ཅེས་བཀོད་བཞག་ཉིན་དེའི་དགོང་དྲོ་ཧ་ཅང་ཕྱི་པོ་ཞིག་ལ་གུས་མོར་གློག་འཕྲིན་ཞིག་འབྱོར་བྱུང་བ་དང་། ཡི་གེ་བཏང་མཁན་ཁོང་ མཇལ་མྱོང་མེད་ན་ཡང་། ཁོང་གི་མིང་འདི་ལོ་ངོ་བཞི་སྔོན་གྱི་གནས་ཚུལ་ཞིག་དྲན་བྱུང་། དེ་ཡང་བོད་མི་མང་པོས་ཟླ་བ་གསུམ་པའི་ནང་ངོ་རྒོལ་གྱི་ལས་འགུལ་སྤེལ་བའི་དབང་གིས་འཛིན་བཟུང་བྱས་པར་གཞིགས་ཏེ། ཕྱི་ལོ་2008ལོའི་ཟླ་བ་བཞི་པར་རྒྱ་ནག་གི་ཁྲིམས་རྩོད་པ་20ལྷག་ཙམ་ནས་དྲ་རྒྱའི་ཐོག་ཡོངས་ཁྱབ་ངང་ས་ཡིག་བཀོད་དེ་འཛིན་བཟུང་བྱས་པའི་བོད་མིར་ཁྲིམས་ལུགས་གཞིར་བཟུང་ངོ་ཚབ་དང་དག་འབུད་སོགས་ཁྲིམས་ལུགས་ཀྱི་ཞབས་ཞུ་བྱ་འདོད་ཡོད་པ་བརྗོད་ཡོད། གསལ་བསྒྲགས་དེའི་དབང་གིས་ཁྲིམས་རྩོད་པ་འདི་རྣམས་ཚང་མར་གཞུང་ཕྱོགས་ཀྱིས་ཉེས་བརྡ་དྲག་པོ་བཏང་བ་མ་ཟད། བོད་ཁུལ་དང་བོད་མིའི་གྱོད་གཞིར་ལག་པ་འཆང་མི་རུང་བར་བརྗོད་ཡོད་པས། ཁྲིམས་རྩོད་པ་འགའ་རེས་ཐ་ན་ཁྲིམས་རྩོད་པ་བྱེད་པའི་ཐོབ་ཐང་ཡང་ཤོར་ཡོད། ཡང་སྐབས་དེ་དུས་ས་ཡིག་བཀོད་མཁན་གྱི་ཁྲིམས་རྩོད་པའི་ནང་མི་ཞིག་ཡོད་པ། ཁོང་ནི་ཏག་ཏག་གུས་མོར་ཡི་གེ་བཏང་མཁན་གྱི་མི་དེ་རེད་འདུག་ཁོང་གི་ཡི་གེ་དེ་ཀློག་པའི་རྗེས་གུས་མོའི་བསམ་པར། ཡི་གེ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ལེ་ཚན་ནང་རྒྱང་སྲིང་ཞུ་འདོད་བྱུང་། གང་ཡིན་ཞེ་ན། འདི་ཡི་ཁྲོད་ནས་བོད་མི་ཧ་ཅང་མང་པོ་ཞིག་གིས་ཐོས་ཐུབ་ཀྱི་རེད། ཡང་གུས་མོའི་ངོས་ནས་རྒྱ་མི་མང་པོས་ཀྱང་མཐོང་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཡི་གེའི་ནང་འདི་ལྟར་བྲིས་འདུག་གུས་པ་ནི་ཏང་ཅི་ལི། གུས་པ་ནི་ཏང་ཅི་ལི་ཡིན་ལ། དྲ་གྲོགས་ཤིག་དང་རང་དབང་དང་སྤྱི་དམངས་ཀྱི་ཐོབ་ཐང་རྩོད་པའི་དབང་གིས་ཁྲིམས་རྩོད་པ་བྱ་ཆོག་པའི་ལག་ཁྱེར་མེད་པ་ཆགས་པའི་རྒྱ་ནག་སྐམ་ས་ཆེན་པོའི་ཁྲིམས་རྩོད་པ་ཞིག་ཡིན་པ་མ་ཟད། ད་དུང་སྤྱི་དམངས་ཀྱིས་མཉམ་ལས་མ་བྱས་པའི་ལས་འགུལ་ཐོག་ནས་རྒྱ་ནག་གི་དམངས་གཙོ་དང་རང་དབང་གི་བྱ་གཞག་ཐོག་དོན་གཉེར་བྱེད་མཁན་ཞིག་ཀྱང་ཡིན། གུས་པས་རྟག་ཏུ་བོད་ཁུལ་གྱི་གནས་ཚུལ་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དང་། འདས་པའི་ལོ་ངོ་གཅིག་ལྷག་ཙམ་རིང་ལྷག་བསམ་རྣམ་པར་དག་ལ་དཔའ་ངར་ཞུམ་པ་མེད་པ་དང་། དད་པ་གཡོ་བ་མེད་པའི་བོད་པའི་བུ་ཕྲུག་30ལྷག་ཙམ་ཞིག་གིས། 30ལྷག་ཙམ་ཞིག་གིས། 30ལྷག་ཙམ་གྱིས་རང་དབང་དང་ལ་རྒྱ་རྩོད་པའི་ཆེད་ཁོང་ཚོའི་རྩ་ཆེའི་ཚེ་སྲོག་འདི་ལེགས་སྐྱེས་སུ་ཕུལ་ཡོད་པས། ང་རང་དང་དགའ་ཉེ་གྲོགས་པོ་ཚོས་རྟག་ཏུ་གནད་དོན་འདི་གླེང་ནས་ཡོད། ང་དང་གྲོགས་པོས་བསྐྱར་དུ་གནད་དོན་འདི་གླེང་པའི་སྐབས་ཐ་ན་དགོང་མོ་གཉིད་ཀྱང་ཁུག་མི་ཐུབ་པ་ཡོང་གི་འདུག་དེར་བརྟེན་ང་རང་ཡར་ལངས་ནས་སྙན་ངག་ཅིག་བྲིས་ཏེ་རླབས་ཆེན་གྱི་བདེ་དོན་ཆེད་རང་སྲོག་དོར་མཁན་ཁོང་ཚོ་དང་དེ་བཞིན་བོད་མི་དམངས་ལ་ཕུལ་རྒྱུ་ཡིན། རང་སྲོག་བློས་བཏང་མཁན་ཁོང་ཚོའི་མདུན་ང་རང་སེམས་གཏིང་ནས་ངོ་གནོང་པོ་བྱུང་བ་དང་དོན་སྙིང་གཏིང་ཟབ་མེད་པའི་ཡིག་འབྲུ་འདི་རྣམས་ཀྱིས་ཁོང་ཚོའི་བརྗིད་ཆགས་ཡིད་དུ་འོང་བའི་ཚེ་སྲོག་གི་རྒྱབ་རྟེན་ཡོང་རྒྱུ་མིན་ན་ཡང་། ངས་རང་ཉིད་ཀྱི་སེམས་གཏིང་གི་འབོད་སྒྲ་འདིར་འགོག་གནོན་བྱ་རྒྱུ་མིན་ཞེས་དང་། གུས་པར་ད་དུང་རེ་འདུན་ཞིག་ཡོད་པ་ནི། གལ་ཏེ་ཁྱེད་ཀྱིས་མོས་མཐུན་ཡོད་ན། ངས་ཁྱེད་ལ་བསྐུར་བའི་ཡི་གེ་དང་སྙན་ངག་འདི་བཞིན་ བོད་ཡིག་ཐོག་བསྒྱུར་ནས། ད་ལྟར་རང་དབང་ཆེད་འཐབ་རྩོད་བྱེད་བཞིན་ཡོད་པའི་བོད་མི་མང་དང་། དེ་བཞིན་བོད་མི་མང་དང་མཉམ་དུ་འབད་བརྩོན་བྱེད་བཞིན་ཡོད་པའི་མི་ཚང་མར་གུས་ཞབས་དང་བཅས་ཕུལ་ཐུབ་རྒྱུའི་རེ་སྒུག་ཧ་ཅང་ཆེན་པོ་ཡོད་ཅེས་བྲིས་བཞག་ཁྲིམས་རྩོད་པ་ཏང་ཅི་ལིན་ནི་ཡི་གེ་དང་མཉམ་དུ་བསྐུར་ཡོད་པའི་སྙན་ངག་བརྗོད་དོན་དུ། སྐར་མདའ་30འི་དབྱེ་མཚམས་ཕྱེ་བ་ཞེས་པའི་ནང་། སྤྲིན་ནག་གངས་ལྗོངས་ས་མཐོར་འཕྱུར་ཞིང་། ས་གཞི་སྒྲ་མེད་ལ་གྱུར་སོང་། དངོས་པོ་ཐམས་ཅད་ཁུ་སིམ་ངང་གནས་སོང་། གཟིགས་དང་། ཚེ་སྲོག་སྒྲོན་མེ་བཞིན་འབར་སྐབས། སྐར་མདའ་ཡིས་གནམ་གྱི་མུ་མཐའ་དབྱེ་སོང་། རྩ་ཆེའི་ལྷག་མེད་ཀྱི་སེམས་རྒྱུད་30ཡིས། རང་ཉིད་མཆོད་པ་བྱས་ཏེ། རང་དབང་གི་མཆོད་རྟེན་ནང་ཕུལ་སོང་། དམྱལ་བའི་མེ་བཙའ་ཡིས་སྐམ་སར་བཏང་བའི་ས་གཞི། ཚོར་མེད་ངང་གྱུར་བའི་རྣམ་ཤེས། ཁྱེད་ཀྱི་སྲོག་བླུ་བྱ་མཁན་གང་དུ་ཡོད་དམ། གཟིགས་དང་། ཚེ་སྲོག་སྒྲོན་མེ་བཞིན་འབར་སྐབས། སྐར་མདའ་ཡིས་གནམ་གྱི་མུ་མཐའ་དབྱེ་སོང་། རྩ་ཆེའི་ལྷད་མེད་ཀྱི་སེམས་རྒྱུད་30ཡིས། རང་ཉིད་མཆོད་པ་བྱས་ཏེ། རང་དབང་གི་མཆོད་རྟེན་ནང་ཕུལ་སོང་། སྐམ་པོ་འགྱུར་བའི་མིག་ཏུ་ད་དུང་མིག་ཆུ་ཡོད་དམ། དམ་པོར་བཙུམས་པའི་མགྲིན་པས་མཐའ་མའི་དབུགས་རིང་སྒྲོག་སོང་། གཟིགས་དང་། ཚེ་སྲོག་སྒྲོན་མེ་བཞིན་འབར་སྐབས། སྐར་མདའ་ཡིས་གནམ་གྱི་མུ་མཐའ་དབྱེ་སོང་། རྩ་ཆེའི་ལྷག་མེད་ཀྱི་སེམས་རྒྱུད་30ཡིས། རང་ཉིད་མཆོད་པ་བྱས་ཏེ། རང་དབང་གི་མཆོད་རྟེན་ནང་ཕུལ་སོང་། སྐར་མདའ་ཡིས་གནམ་གྱི་མུ་མཐའ་དབྱེ་སོང་། མུན་རུམ་གྱི་མཚན་མོའི་དབེན་གནས་གཏོར་སོང་། རང་དབང་གི་འོད་སྣང་རེ་བའི་ས་གཞི་འདིར་འཕྲོས་སོང་ཞེས་བྲིས་ཤག་འདིར་ཁྲིམས་རྩོད་པ་ཏང་ཅི་ལིན་ནས་ཡི་གེ་བཏང་གནང་བ་དང་། ཁོང་གིས་རང་ལུས་མེར་སྲེག་བཏང་མཁན་བོད་མིར་བྲིས་པའི་སྙན་ངག་ལ་གུས་མོས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དོན་དངོས་ཐོག་ང་ཚོ་ཚང་མས་ཤེས་གསལ་ལ། ཁོང་དང་འདྲ་བའི་རྒྱ་ནག་གི་མི་མང་པོ་མེད་པ་རེད། དེ་ཡང་དྲ་གྲོགས་ཤིག་གིས་ཊུའི་ཊར་དྲ་རྒྱའི་ཐོག་བརྗོད་པར། བོད་མིས་རང་ལུས་མེར་སྲེག་བཏང་བ་དེར། རྒྱ་མི་མང་པོའི་ངོས་ནས་ཞུས་ན། དངོས་གནས་རྒྱུས་མངའ་རྩ་བ་ནས་མི་འདུག་མི་མང་པོས་བདེན་པའི་རང་བཞིན་དེ་ཙམ་མེད་པའི་ངོས་འཛིན་བྱེད་ཀྱི་ཡོད། དེའི་ནང་ཐ་ན་བསམ་བློ་གུ་ཡངས་འཇོན་མཁན་གྱི་མི་འགའ་ཤས་ཀྱང་ཚུད་ཡོད། གུས་མོའི་སློབ་གྲོགས་ཤིག་ལ་ཡང་བསམ་ཚུལ་དེ་འདྲ་འདུག་གནས་སྐབས་དེའི་རིགས་བྱུང་དོན་ནི། རྒྱ་ནག་གུང་ཁྲན་གཞུང་གིས་གནས་ཚུལ་བཀག་དམ་བྱས་པ་ཕུད། ད་དུང་དེ་བས་གནད་འགག་གི་རྒྱུ་རྐྱེན་ཞིག་ནི། ངའི་བསམ་པར། ཀླད་པ་འཁྲུད་པའི་སློབ་གསོ་ འབྲས་བུ་ཞིག་རེད། ལོ་མང་རིང་གི་སློབ་གསོའི་མི་ཚོར་བསམ་བློ་གཏོང་སྟངས། བསམ་བློ་གཏོང་སྟངས་ལ་གོམས་གཤིས་རང་བཞིན་འདི་འདྲ་ཞིག་ཆགས་ཡོད་ལ། ཡང་རྒྱ་མི། ཡང་རྒྱ་ནག་གུང་ཁྲན་གཞུང་གིས་འདི་ལྟ་བུའི་སྨྱོ་གཏམ་ཚང་མས། འདི་ལྟ་བུའི་སྨྱོ་གཏམ་ཚད་མེད་པའི། ཚད་མེད། འདི་ལྟ་བུའི་བློ་སྟོབས་ཚད་མེད་བྱེད་མི་སྲིད་པར་ངོས་འཛིན་བྱེད་ཀྱི་འདུག་ཅེས་བྲིས་ཤག་དངོས་ཡོད། དངོས་ཡོད་འཚོ་བ་ནི་ཡིད་སྐྱོ་དགོས་པ་ཞིག་ཡིན་ལ། ནི་ཡིད་སྐྱོ་དགོས་པ་ཞིག་ཡིན་པས། དེར་བརྟེན་ཡི་གེ་འདི་དང་སྙན་ངག་འདིས་དམིགས་བསལ་གྱི་དོན་སྙིང་ཞིག་ལྡན་ཡོད་ལ། མ་འོངས་པར་རེ་བ་ཞིག་ཀྱང་ཡོང་གི་འདུག་དངོས་ཡོད་འཚོ་བ་ནི་ཡིད་སྐྱོ་དགོས་པ་ཞིག་ཡིན་པས། དེར་བརྟེན་ཡི་གེ་འདི་དང་སྙན་ངག་འདི་དམིགས་བསལ་གྱི་དོན་སྙིང་ཞིག་ལྡན་ཡོད་ལ། མ་འོངས་པར་རེ་བ་ཞིག་ཀྱང་ཡོང་གི་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་དུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་219་ནས། སྐུ་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ། ཕྱི་ལོ་2012་ཟླ་གསུམ་པའི་ཚེས་28་ལ་སྤེལ། སྙིང་ནས་བརྩེ་བའི་བོད་ཕྱི་ནང་གི་སྤུན་ཟླ་ཡོངས་ལ་ཞུ་རྒྱུར། ང་ཚོ་མི་རིགས་ཀྱི་འཐབ་རྩོད་འདི་ཇི་སྲིད་བདེན་མཐའ་མ་གསལ་བར་དེ་སྲིད་རྒྱུན་འཁྱོངས་དགོས་པར་བདེན་རུང་། འདི་ནི་བདེན་པའི་འཐབ་རྩོད་ཅིག་ཡིན་པ་ལས། ཨུ་ཚུགས་ངང་རང་སྲོག་རང་གིས་གཅོད་པ་འདི་རྣམ་དཔྱོད་ལྡན་པའི་ཐབས་ལམ་ཞིག་རྩ་བ་ནས་མིན། བོད་ཀྱི་རྩ་དོན་ཆེད་བདེན་པའི་འཐབ་རྩོད་འདི་བདེན་མཐའ་མ་གསལ་བར་བོད་མི་ཡོངས་གསོན་པོར་གནས་གང་ཐུབ་དགོས་པ་དང་། ལྷག་པར་རྒྱལ་གཅེས་དཔའ་བོ་འདི་དག་མི་རིགས་འདི་དང་རྩ་དོན་འདིའི་ཆེད་ངེས་པར་དུ་སྐུ་གཟུགས་གསོན་པོར་བཞུགས་བཞིན་པའི་ཐོག་ནས་རྒྱལ་ཁ་ཐོབ་པ་གནང་དགོས། ལྷག་པར་བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ། སྐུ་ངལ་འོ་བརྒྱལ་ཇི་ལྟར་ཆེ་རུང་། རིན་བྲལ་གྱི་མི་ལུས་འདི་ཉིད་རྒྱལ་ཁབ་འདི་དང་